གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་དྲུག་པའི་ཚེས་པ་15་དང་། ཕྱི་ལོ་2020་ལོའི་ཕྱི་ཟླ་8་པའི་ཚེས་པ་3་རེས་གཟའ་ཟླ་བ་རེད། ཐེངས་འདིའི་ལས་རིམ་དངོས་སུ་དབུ་འཛུགས་མ་ཞུས་པའི་གོང་དུ། བོད་གཞུང་གི་གཞུང་འབྲེལ་གསར་འགྱུར་དང་། དཔལ་ལྡན་སྲིད་སྐྱོང་མཆོག་སྐུ་སྒེར་གྱི་ངོ་དེབ་བཅས་སུ་ཐུགས་ཕམ་གྱི་གནས་ཚུལ་བཀོད་པ་ལྟར། མདོ་ཁམས་ཉག་རོང་ནས་ཡིན་པ། རྒྱལ་གཅེས་ཕུལ་བྱུང་དཔའ་མོ་ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་ལགས། ཕྱི་ལོ་2020་ལོའི་ཕྱི་ཟླ་8་པའི་ཚེས་3་གྱི་ཞོགས་པ་ཆུ་ཚོད་2་དང་སྐར་མ་50་ཐོག་རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་རང་གི་བཞུགས་གནས་སུ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་འདུག་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས། དཔའ་མོ་ཁོང་གིས་རྒྱལ་དོན་རླབས་ཆེན་གྱི་མཛད་པ་སྤྱི་དང་། ལྷག་པར་དགྲ་བོ་རྒྱ་དམར་གཞུང་ལ་ངོ་རྒོལ་གྱི་ཕྱག་ལས་གནང་བའི་རྐྱེན་གྱིས། ཕྱི་ལོ་1958་ལོ་ནས་བཟུང་། བཙོན་ཁང་འདྲ་མིན་དུ་ཁྱོན་མི་ལོ་27་རིང་བཙོན་འཇུག་བྱས་ཡོད། དེ་ནས་གློད་གྲོལ་ཐོབ་རྗེས། རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་དང་། ཕྱི་ལོ་1989་ལོ་ནས་བཟུང་བཙན་བྱོལ་ནང་བོད་གཞུང་དབུས་སྣེ་ལེན་འབྲེལ་གཏུག་ཁང་དུ་བོད་སྤྱི་པའི་ཞབས་ཕྱི་ཞུས་པ་བཅས་ཀྱི་བཀའ་དྲིན་ཡིད་ལ་དྲན་ཞིང་། ཤིན་ཏུ་ཡིད་ཕམ་རང་བཞིན་གྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། བོད་གཞུང་གི་ལས་བྱེད་ཟུར་པ་དང་། དབྱིན་ལན་བོད་རིགས་ཚོགས་པའི་དྲུང་ཆེ་ཟུར་པ། བོད་རང་བཙན་འཐབ་རྩོད་པ་ཨོ་རྒྱན་ནོར་བུ་མཆོག་ནས། དབུ་མའི་ལམ་གྱི་སྲིད་བྱུས་དེ་བསྡུ་གསོག་བརྒྱབ་དགོས་པའི་སྐོར་གྱི་ངོ་སྤྲོད་གསུང་བཤད་གནང་བ་བརྒྱུད་བསྒྲགས་ཞུ་རྒྱུ་ཡིན་པས། ཐུགས་སྤྲོ་པོའི་སྒོ་ནས་གསན་གཟིགས་གནང་རོགས་གནང་། བོད་རང་བཙན་འཐབ་རྩོད་པ་ཨོ་རྒྱན་ནོར་བུ་མཆོག་ནི། བོད་ནང་སྟོད་དིང་རིའི་ཁོངས་ཕག་གྲུ་ཞེས་པའི་ལུང་པ་ནས་རེད་འདུག་ལ། ཁོང་ཕྱི་ལོ་1959་ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས། རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་དང་སིམ་ལ་བཅས་སུ་སློབ་སྦྱོང་གནང་རྗེས། ཌེན་མཱག་དང་ནོར་ཝེ་རྒྱལ་ཁབ་བཅས་སུ་བོད་པའི་ཕྲུ་གུ་40་སྐོར་ཞིག་བཏང་བའི་ཁོངས་སུ་ཡོད་པ་མ་ཟད། དེའི་རྗེས་ཕྱིར་རྒྱ་གར་དུ་ཕེབས་ནས་བོད་གཞུང་གི་ཤེས་རིག་ལས་ཁུངས་དང་ནང་སྲིད། འཕྲོད་བསྟེན། སྤྱི་ཁྱབ་རྩིས་ཞིབ་ལས་ཁང་བཅས་སུ་འབྲེལ་བ་ཆེན་པོ་ཡོད་པའི་ཐོག་ནས་ལས་བྱེད་ཀྱི་ཕྱག་ལས་གནང་ཡོད། ཕྱི་ལོ་1972་ལོར་སླར་ཡང་དབྱིན་ལན་དུ་ཕེབས་ནས་མུ་མཐུད་སློབ་སྦྱོང་གནང་སྟེ། དབྱིན་ལན་བོད་རིགས་ཚོགས་པའམ། Tibet Society of UK ཞེས་པའི་ཚོགས་པའི་དྲུང་ཆེ་མི་ལོ་14་ལྷག་རིང་གནང་བ་དང་། སྐབས་དེར་དཔལ་འབྱོར་མཁོ་སྒྲུབ་ཀྱི་ཕྱག་ལས་རྒྱ་ཆེན་པོ་བྱུང་ནས། རྒྱ་གར་དང་བལ་ཡུལ་ནང་དུ་གཞིས་ཆགས་ཁག་དང་སློབ་གྲྭ། སྨན་ཁང་སོགས་སུ་དཔལ་འབྱོར་གྱི་ཐད་ནས་ཕན་ཐོགས་ཆེན་པོ་བྱུང་བ་བཅས་ལོ་རྒྱུས་བསྡུས་ཙམ་ངོ་སྤྲོད་ཞུས་ཚར། ཨོ། རྣམ་པ་ཚོ་ད་བཀའ་མོལ་གནས་ཚུལ་བསམ་ཚུལ་སོགས་བསམ་ཚུལ་རང་རེད། བསམ་ཚུལ་ཅིག་ཞུས་ན་བསམ་སོང་། ད་དེང་སང་ཉེ་ཆར་ཟླ་བ་གཅིག་ཙམ་འདིའི་ནང་ལ་བགྲོ་གླེང་ཡག་པོ་བྱུང་སོང་། ཚོགས་པ་མང་པོ་དང་ཨ་ནི་སྒེར་པ་སེམས་ཤུགས་ཡོད་མཁན་དེ་འདྲའི་བགྲོ་གླེང་ཡག་པོ་བྱུང་སོང་། དེ་བགྲོ་གླེང་འདི་མང་ཆེ་བྱུང་ཡས་ཀྱི་རྒྱུ་མཚན་ལྟེ་བ་འདི་ད་རྒྱ་ནག་ནས་ཐོན་པའི་ཏོག་དབྱིབས་ན་ཚ་འདི་ནད་ཡམས་འདི་འཛམ་གླིང་ལ་ཁྱབ་ནས། འཛམ་བུ་གླིང་མི་གི་རྒྱ་དམར་རྒྱ་མི་ལ་ལྟ་ཕྱོགས་འདི་འགྱུར་བ་ཞེ་པོ་ཅིག་ཕྱིན་རེད། ད་འདི་དཔེ་སྔར་མ་བྱུང་བའི་ད་ཟླ་བ་གསུམ་བཞིའི་སྔོན་ལ་དེ་འདྲས་མཐོང་ཡ་ཡོད་མ་རེད། དེ་འདྲས་གོ་ཡ་ཡོད་མ་རེད། རྒྱ་མི་ཟེར་མཁན་དེ་ཕལ་ཆེར་ང་ཚོའི་མ་གཏོགས་ན་མི་གཞན་དག་དེ་ཚོ་དམིགས་བསལ་གྱི་ཚོང་འབྲེལ་ཡོད་མཁན་དང་ཨ་ནི་སྲིད་དོན་བྱེད་མཁན་ཁེ་ཕན་ཡོད་མཁན་གྱི་ནུབ་ཕྱོགས་སྲིད་དོན་དང་ཁེ་ཕན་ཡོད་མཁན་དེ་ཚོ་གིས་ཨ་ནི་རྒྱ་མི་ལ་ང་ཚོས་བྱས་པ་ཡིན་ན་ཧང་སང་སང་བྱས་ནས་ཁོང་ཚོ་མཐུན་ལམ་བྱས། མཐུན་སྒྲིལ་བྱས། དམིགས་བསལ་གྱི་ད་དེ་འདྲ་ཐེབས་ཡིན་ན་བིལ་ཁི་ལིན་ཊོན་ཟེར་མཁན་དེ་ཚོ་སྔོན་མ་ག་རེ་བྱས་འདུག་རི་ཅར་ནིག་སོན་ཟེར་མཁན་དེ་ཚོ་ག་རེ་བྱས་འདུག་ཌོག་ཊར་ཁི་སིན་ཇར་ཟེར་མཁན་དེ་ཚོ་ག་རེ་བྱས་འདུག་ཨ་ནི་བིལ་གེ་ཊི་དེ་ཚོ་ག་ཚོད་འཇམ་ཐིང་ངེ་བྱས་བྱས་ཁོང་ཚོ་བི་ལི་ཡ་ནེར་ཆགས་ཡ་དེ་ཚོ་ད་ག་སེ་ཆགས་རེད་མི་འདུག་བ། དྲང་པོ་དང་ཨ་ནི་མང་གཙོ་ཨ་ནི་སེམས་པ་བཟང་པོ་བྱས་ནས་ཆགས་པ་ཅིག་རེད་མི་འདུག་བ། ད་དེ་འདྲར་བལྟས་ཏེ་དེ་འདྲར་བལྟས་དུས་ཨ་ནི་ང་ཚོ་དེང་སང་མང་པོ་ཅིག་མཐོང་ཡ་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་གི་ད་བགྲོ་གླེང་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཚོ་བགྲོ་གླེང་མང་པོ་ཡོང་ཡ་ཡོང་མཁན་དེ་ཚོ་མང་ཆེ་ཨ་ནི་ཚོགས་པ་རང་རེད་དེ། གཞུང་འབྲེལ་མེད་པའི་ཚོགས་པ་བཟོ་རེད་དེ་ཚོ། རེད་པ། ད་ང་ཚོས་ལོ་མང་པོ་ཅིག་ལངས་ཕྱོགས་དེ་ག་རེ་རེད། བོད་རང་དབང་རང་བཙན་ཟེར་མཁན་དེ་བློས་བཏང་རྒྱུ་མི་འདུག་ཟེར་མཁན་དེ་ཡོད་རུང་མེད་རུང་། གང་ལྟར་དེ་ཡོད་རུང་མེད་རུང་དེ་ན་ང་ཚོ་ལམ་དབུ་མ་ཡིན་ཟེར་ནས་ལོ་40 45 50། ད་60་ཙམ་འགྲོ་གོ། ད་དེ་ག་ཚོད་ཅིག་དེ་འདྲས་ནས་འགོ་བཙུགས་ནས། དབུ་མའི་དེ་ནས་སྐབས་ཅིག་དེ་ནས་དབུ་མའི་ལམ་ལས་ཡག་ག་མི་འདུག་ཟེར་ནས་དེ་ལས་རྩ་ནས་ཡག་ག་མི་འདུག་ཟེར་མི་གཏོང་མཁན་དེ་འདྲས་བྱས་བྱས། ད་ལོ་45་ང་ཚོས་སྤྱང་པོ་ཞེ་པོ་ཅིག་ཡིན་ཟེར་ན་འདྲ། ལྐུགས་རྟགས་ཞེ་པོ་ཅིག་ཡིན་ཟེར་ན་འདྲ། དེ་འདྲའི་སྒང་ལ་ཕྱིན་རེད། དེ་འདྲས་ཅིག་ནི་དོན་དག་གང་ཡང་འགྲུབ་ཡོད་མ་རེད། སོ་སོས་ཅིག་བཟོས། དེ་ཡག་པོ་ཞེ་པོ་ཅིག་མཐོང་། ཨ་ནི་དེ་དཔེ་ཁྱབ་བསྒྲགས་ཞེ་པོ་བྱས་ནས། ཨ་ནི་དེ་བྱས་ན་རྒྱ་མི་ཞེ་པོ་དགའ་གི་རེད་ཟེར་སོགས་པ། ཨ་ནི་ནང་པ་ཡིན་ན་ནང་པ་དགའ་གི་རེད་ཟེར་དེ་འདྲའི་མང་པོ་ཞེ་པོ་ཅིག་ཕྱིན་ནས། ཨ་ནི་ང་ཚོ་དེ་སྒང་ལ་ཕྱིན་རེད། ད་དེ་ཚོ་བལྟས་ཚོད་ལ་བསྐྱར་ཞིབ་ཅིག་བྱེད་དགོས་ཀྱི་མེད་འགྲོ་བསམ་སོང་། བསྐྱར་ཞིབ། ད་དབུ་མའི་ལམ་དེ་ལ་བསྐྱར་ཞིབ་ཅིག་དགོས་ཀྱི་འདུག་ངས་བྱས་པ་འདི་ངེས་པར་དུ་དགོས་ཀྱི་འདུག་དབུ་མའི་ལམ་དེ་ལ་བསྐྱར་ཞིབ་དགོས་ཀྱི་འདུག་ཟེར་ལོ་གཅིག་གཉིས་ཙམ་ཅིག་ངས་སྔོན་མ་ཅིག་ཞུས་ཡིན། ངོ་དེབ་ནང་ཅིག་ཞུས་དུས་ཨ་ནི་མི་གཞུང་དང་དེ་ཚོ་ནི་ལན་རྒྱག་མ་རེད་པ། རྒྱག་གི་མི་འདུག་བ། དུས་རྒྱུན་ནས་རྒྱག་གི་མི་འདུག་བ། ཨ་ནི་ཡིན་ནའི་སྒེར་པ་དེ་འདྲ་གི་རྒྱབ་དུས་ང་ལ། ཨུ་རྒྱན་ཁྱེད་རང་ཁ་བཙུམ་ཟེར་མཁན་དེ་འདྲས་དང་། ཨ་ནི་ཁྱེད་རང་བོད་ཡིག་ཡག་པོ་མི་འདུག་ཨ་ལས་དབུ་མའི་ལམ་བསྐྱར་ཞིབ་མ་བྱེད་གོང་ནས་ཁྱེད་རང་བོད་ཡིག་ཡག་པོ་སྦྱོང་ཟེར་མཁན་དེ་འདྲས་ལབ་ཀྱི་འདུག་བ། དེ་ཚོ་ལབ་ཆོག་གི་རེད། ལབ་ཡོད་རེད། ངས་དེ་ཚོ་ལ་ལན་གྲ་མ་རྒྱག་ཡོད་རེད། དེ་ཚོ་མེད་རེད། ད་ང་ཚོ་དངོས་གནས་དྲང་གནས་དེ་འདྲ་ངོ་དེབ་བགྲོ་གླེང་དེ་ཚོའི་ནང་ལ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཟེར་མཁན་དེ་འདྲས་ཐོན་སོང་། དེ་ཚོ་དངོས་གནས་དྲང་གནས་བསྐྱར་ཞིབ་བྱེད་དགོས་ཡ་དེ་ད་དཔེ་དེ་འདྲའི་གི་ལོ་40་ཚོ་45་ཚོའི་གོ་རྒྱུ་ཚ་ནས་ཁ་ཡག་པོ་ཅིག་གྲག་གི་མེད་པ་ཡིན་ན་ད་དུང་དེ་ལས་ཡག་ཤོས་འདུག་ཟེར་མཁན་དེ་ནི་དེ་དངོས་གནས་དྲང་གནས་མི་སྤྱང་པོ་དང་གྲུང་པོ་དང་དེ་འདྲའི་ཅིག་ཨ་ཡིན་ན་དེ་ང་རང་ཚོས་བཟོས་འགྱོ་རེད་བ། དེ་ཕར་ཕྱོགས་ནས་ཡག་པོ་འདུག་ཟེར་མཁན་དེ་འདྲ་ཅི་ཚིག་ཅི་མེད་པ་ཅིག་ལ་དེ་ང་རང་ཚོས་བཟོས། ཨ་ནི་ང་རང་ཚོས་དེ་ཡག་པོ་འདུག་ཟེར་ལབ། དེ་ཡང་ང་རང་ཚོའི་ནང་ལ་མི་མང་པོ་ཅིག་གིས་ཡག་པོ་མི་འདུག་ཟེར་ནས་ང་ཚོ་དེ་འདྲ་དགོས་མེད་ཟེར་མཁན་ཚོ་རེད། ཨ་ནི་དེ་ལས་ཕར་ཁོ་ཨ་ནི་དབུ་མའི་ལམ་དེ་དང་པོ་ང་ཚོ་དབུ་མའི་ལམ་དེ་ང་ཚོ་དགོས་ཡ་དེ་འདི་གས་འདི་གས་ཡིན་ཟེར་ཡ་དེ་ནས་ཨ་ནི་འགྱུར་བ་ཐེངས་མ་གཉིས་ཙམ་ཅིག་བཏང་པ་བཟོ་འདྲ་འདུག་བ། དེ་ཚོ་ང་ཚོ་མི་མང་ལ་གུས་ཞབས་བྱས་བྱས་མི་མང་དེ་ལ་མཐོང་ར་ཅིག་སྤྲད་བྱས་མི་མང་ལ་མར་འགྲེལ་བཤད་ཅིག་རྒྱག་རོགས། འགྱུར་བ་ད་འགྱུར་བ་དབུ་མའི་ལམ་ནས་འགྱུར་བ་དང་པོ་དེ་དེ་བཏང་ཡིན། གཉིས་པ་དང་པོ་དེ་འདྲས་ཟིན་ཟེར་ལབ་རོགས། གཉིས་པ་དེའི་འོག་ནས་དེ་ཡིན། ད་གཉིས་པ་དང་གཉིས་པ་དེ་དང་པོ་ད་གཉིས་པ་དང་གསུམ་པ་དེ་ཚོ་ཕལ་ཆེར་རྒྱ་དམར་པོ་དང་། རྒྱ་དམར་པོ་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ཟེར་ཏེ། ད་རྒྱ་དམར་པོ་གི་རྩ་ཁྲིམས་དེ་རྒྱ་དམར་པོ་གིས་འཁྱེར་གྱི་ཡོད་མ་རེད་དེ་ང་ཚོ་འཁྱེར་གྱི་ཡིན་ཟེར་ནས་ལབ་པ་རེད་བ། ད་དེ་ཚོ་ད་ངས་འགྲེལ་བཤད་རྒྱག་མ་དགོས་པར་མཐོང་དགོས་ཀྱི་ཡོད་རེད། ག་དེ་ཚོ་ལ་འགལ་འདུ་རྐྱེན་འདུག་རེད་བ། དེ་འདྲ་ཡིན་དུས་བསྐྱར་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། བསྐྱར་ཞིབ་དེ་བྱས་ནས་ང་ཚོས་དབུ་མའི་ལམ་དེ་བསྐྱར་ཞིབ་བྱས་ནས་དབུ་མའི་ལམ་དེ་བསྡུ་གསོག་བརྒྱབ་བཞག་ན། ཡི་གེ་ཡ། ཤེལ་ཕུ་སྒང་ལ་ཨིན་ཇི་ནང་ལ་put on the shelf ཟེར་དུས་ཙམ་པ་ཡི་གེ་བསྡུས་བྱས་དཔེ་ཆ་དང་མ་སོང་ཡི་གེ་བསྡུས་བྱས་བཞག་བཞག་ན། ཨ་ནི། ད་ཡི་དེ་ཨ་ནི་དེ་ཡིན་དུས་ཙམ་པ་ང་ཚོ་ད་ང་ཚོའི་འགྲོ་སྟངས་དེ་འདི་ཡིན་ཟེར། བསྐྱར་ཞིབ་བྱས་པའི་གཞུག་གུ་ང་ཚོ་འགྲོ་སྟངས་གསར་པ་རེ་ཡིན་ནའི་འདྲ་གཅིག་བཟོས་བྱས། ཨ་ནི་དེའི་སྒང་ལ་ཕྱིན། རེད་བ། ཕྱིན། ཨ་ནི་ཉི་མ་གཅིག་ཉི་མ་གཅིག་དུས་གཅིག་རྒྱ་མི་གི་དེ་ནི། ད་ཁྱེད་ཚོ་སྔོན་མ་མ་ནས་དབུ་མའི་ལམ་དང་དབུ་མའི་ལམ་དགོས་ཡོད་ཟེར་གི་དེ། ད་ང་ཚོ་སྐད་ཆ་བཤད་དགོས་དེ་ཤོག་དེ་བཤད་དགོས་ཤོག་དེ་ང་ཚོས་ཡག་པོ་ཡག་པོ་ཅིག་མཐོང་སོང་། སྔོན་མ་མཐོང་ཡོད་མ་རེད། ད་ཡག་པོ་མཐོང་སོང་ཟེར་ནས་ཤོག་ཟེར་གི་འདུག་ན། ད་དངོས་གནས་དྲང་གནས་ཡིན་པས་ཟེར་ནས་ཁྱེད་རང་ཚོ། དངོས་གནས་དྲང་གནས་ཡིན་ན་ང་ཚོ་བྱས་ཆོག་གི་རེད། གཅིག་བྱས་ན་བྱས་ཆོག་གི་རེད། ང་ཚོ་ལྟ་དགོས་ཟེར་ནས་ཕར་ལབ་ཡས་འབྱོར་བ། ལབ་ཡས་ཀྱི་དུས་ཚོད་ཤར་མདོག་ཁ་པོ་རེད། གཅིག་བྱས་ན། འོ་དེ་འདྲས་ཡིན་དུས་ཙམ་པ། དབུ་མའི་ལམ་དེ་ད་ལྟ་ངས་བྱས་པ་ཡིན་ན། སྡུག་སོ་བརྒྱབ་ན་ཡག་པོ་རེད་ཤག་ཟེར། ཡིན་ན་སྐྱབས་ཤིག་ཅིག་ཉུང་ཤོས་ལ་བྱེད་དགོས་འདུག་བ། དེ་འདྲས་ཡིན་དུས་ཙམ་པ་བས་ང་དེ་འདྲས་ཀྱི་སྲིད་དོན་བྱེད་མཁན་ག་བ་ཡོད་རེད་ལུང་པ། ལོ་45་ལ་སུ་གང་ཁ་གྲག་མཁན་མེད་ནའི་ད་དུང་དེ་ཡག་ཤོས་འདུག་ཟེར་བསྡད་མཁན་སུ་ཡོད་རེད། འོ་དེ་འདྲས་ཞིག་ནས་ཨ་ནི་དེང་སང་ང་ཚོས་བསམ་འཆར་གནས་ཚུལ་ནང་ལ་དེ་འདྲ་ཡུ་གུར་དང་ཧོང་ཀོང་དང་དེ་ཚོའི་པོ་རོ་ཕའིལ་ཟེར་དེ་ཚོ་ལ་སྐད་ཆ་བཤད་མཁན་དེ་ཚོ་ཤུགས་ཆེན་པོ་ཡོང་གི་འདུག་བ། མིང་དེ་ཚོ་སྲིད་དོན་བྱེད་མཁན་དང་དེ་ཚོ་གིས་བཏོན་ཡོང་གི་འདུག་བ། ང་ཚོ་ཞེ་དྲག་དེ་ནང་ལ་སླེབས་ཀྱི་མི་འདུག་བ། གཅིག་སྐྱོན་ག་རེ། ང་ཚོ་དབུ་མའི་ལམ་གྱི་སྐྱོན་ག་རེ་བྱས་པ་རེད་ཟེར་ན། ངས་བྱས་པ་ཡིན་ན། དེ་ཁོང་ཚོ་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ཟེར་གོ་རེད་བ། ཁོང་ཚོ་རྒྱ་མི་ནང་བརྩི་དགོས་ཡ་མེད། ཁོང་ཚོ་རྒྱ་མི་ནང་བསྡད་ཡ་རེད། ད་ང་ཚོ་བོད་རང་དབང་རང་བཙན་དགོས་ཀྱི་ཡོད་ཟེར་མཁན་འབྱོར་བ། དེ་ཚོ་མཐོང་མེད། མཐོང་མེད། སྐད་ག་ཚོད་རྒྱབ་ན་མཐོང་ཡོད་མ་རེད། གང་ཡིན་ཟེར་ན། བོད་གཞུང་འདི་གི་སྲིད་དོན་བྱེད་མཁན་དེ་ཚོས་ག་རེ་ཟེར་གྱི་འདུག་ཟེར་ནས། སྲིད་དོན་བྱེད་མཁན་དེ་ཚོ་ག་རེ་ཟེར་གྱི་འདུག་ཟེར་དུས་ཙམ་པ། ཁོང་ཚོ་དབུ་མའི་ལམ་ཟེར་ནས་རྒྱ་དམར་པོ་འོག་ལ་བསྡད་ཀྱི་ཡིན་ཟེར་གྱི་འདུག་རྒྱ་དམར་པོ་གི་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ཟེར་གྱི་འདུག་ཟེར་ནས། ཁོང་ཚོ་གཅིག་པ་རེད་ཟེར། ད་ང་ཚོ་གཅིག་མ་གཏོགས་གཅིག་པ་རེད་ཟེར་ནས། སྐད་ཆ་ར་རྒྱག་དགོས་ཀྱི་ཡོད་མ་རེད་བ། འོ་དེ་ཚོ་གི་གནོད་ཀྱི་ཡོད་རེད་བསམ་གྱི་འདུག་གས། དེ་འདྲས་གསུང་དུས། དེ་ཡིན་དུས་ཙམ་པ་གཙང་མ་ཅིག་བཟོས། ཀི་ལིན་ཤི་ཊི་ཟེར་གཙང་མ་ཅིག་བཟོས་བྱས། ཨ་ནི་དེའི་སྒང་ལ་སྐབས་དང་དུས་ལ་ཁོ་རང་བརྗེ་པོ་རྒྱག་དགོས་ཀྱི་འདུག་རྒྱག་གི་མི་འདུག་ཡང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 ་རྦད་དེ་མཁྲེགས་པོ་ཞེ་པོ་ཅིག་བྱས་ནས་མ་བསྡད་པ་བྱས་བྱས། ཏོག་ཙམ་ཕི་ལེག་སི་བལ། ད་རྒྱ་མི་ལ་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་གྱི་ཡོད་རེད་བ། ང་ཚོ་ཡང་དེ་མཁྲེགས་པོ་ཞེ་པོ་བྱས་པ་དང་དབུ་མའི་ལམ་ལ་ཡག་ག་མི་འདུག་ཟེར་ཕྱིན་དུས་ད་ལོ་ག་ཚོད་བསྡད་རེད། དེ་འདྲས་བྱས་ཡོད་མ་རེད་བསམ་གྱི་འདུག་བོད་མི་རིགས་ལ་ཡིན་ན་ཨ་ནི་ང་ཚོ་དེ་རང་དབང་རང་བཙན་ཟེར་མཁན་འདི་དགོས་རེད། བོད་རྒྱལ་ཁབ་དང་མི་རིགས་ཟེར་མཁན་འདི་གནས་དགོས་ཀྱི་རེད་ཟེར་གྱི་ནས། དེ་རྩ་བ་རང་ནས་བློས་བཏང་རྒྱུ་ཡོད་མ་རེད་ཟེར་མཁན་ག་ཚོད་དང་ག་ཚོད་ཡོད་རེད། དེ་ཚོ་ཡང་རྦད་དེ་གོ་ཡ་ཡོད། གོ་གི་ཡོད་རེད། ཚོར་གི་ཡོད་རེད། དེ་ཡིན་ནའི་རྦད་དེ་ཁོ་རང་མཐོང་མེད་ཁོ་རང་བྱས་པའི་བཞག་བཟོ་རེད་ཅིག་འདུག་བ། དེ་འདྲས་མ་གནང་རོགས་གྱིས། སྐུ་མཁྱེན། དེ་འདྲས་མ་གནང་རོགས་གྱིས། སྐྱབས་ཤིག་རྒྱག་རོགས་གྱིས། སྐྱབས་ཤིག་རྒྱག་ནས་ང་ཚོ་སྡུག་རུ་འགྲོ་གི་མ་རེད། ཡག་རུ་མ་གཏོགས་སྡུག་རུ་འགྲོ་གི་མ་རེད། རང་བཙན་དང་རང་དབང་དང་རང་བཙན་དགོས་ཀྱི་འདུག་བོད་རྒྱལ་ཁབ་དེ་གནས་དགོས་ཀྱི་འདུག་ཟེར་མཁན་དེ་ཚོ་ཡག་རུ་དང་སྤུས་དག་རུ་འགྲོ་གི་རེད་མ་རེད། སྤུས་དག་སྡུག་རུ་ང་ཚོ་འགྲོ་མདོག་ཁ་པོ་མ་རེད། དེ་འདྲས་ཡིན་དུས་ད། དེ་ཚོ་སྐྱབས་ཤིག་ཅིག་བྱེད་རོགས་གྱིས། ཨ་ནི་སྐྱབས་ཤིག་བྱེད་དགོས་ཀྱི་ཡོད་པ་དེ་འཛམ་བུ་གླིང་ལུགས་སྲོལ་རེད། སྐྱབས་ཤིག་བྱེད་དགོས་ཡ་དེ་རྦད་དེ་ཨ་རེ་བྱེད་དགོས་ཀྱི་མེད་པ་ཡིན་ན། བྱེད་དགོས་ཀྱི་མི་འདུག་ན་དགོས་ཀྱི་མི་འདུག་ཟེར། ད་དེ་འདྲ་བརྟག་དཔྱད་ཅིག་བྱས་པ་ཡིན། དེ་དགོས་དེ་ཡ་བྱེད་དགོས་ཀྱི་མི་འདུག་ཅིག་བརྟག་དཔྱད་བྱས་པ་ཡིན། དེ་སྲིད་དེ་ལབ་པ་ཡིན་ན་ད་དེ་འདྲ་ཨ་ལས་ང་ཚོ་གི་ག་རེ་ཅིག་བཟོས་ཡོད་ན་རེད་བ། དབུ་མའི་ལམ་ལ་ཁོ་ཅིག་འགྱུར་བ་ཞིག་བཏང་ཡོད་བ། དེ་ཚོ་ཡིན་ན་ལས་ཀ་ཡོད་རེད། ད་བོད་མི་རིགས་དེ་ལ་གུས་ཞབས་ཏོག་ཙམ་བྱས་བྱས་དེ་ཚོ་ང་ཚོ་འགྱུར་བ་འདི་གས་བཏང་ཚར་རེད་ཟེར། འདི་གས་བཏང་ཡིན་ཟེར་ནས་ལབ་དགོས་ཡ་དེ་གལ་ཆེན་པོ་རེད་བ། ཚང་མ་མི་ཁ་ཤས་ཀྱིས་ཐག་བཅད་ཅི་ད་ཨ་ཡིན་ན་བསམ་གྱི་འདུག་བ། འོ་མི་དེ་བསམ་ཚུལ་མི་མང་ལ་བསམ་ཚུལ་གྱི་མི་མང་དེ་ལ་མཐོང་ར་ཅིག་ཏོག་ཙམ་ཅིག་བྱེད་དགོས་ཡ་ཡོད་རེད། ང་ཚོའི་མི་ཌི་ཡ་ཡིན་ན་མི་མང་དེ་ལ་ཏོག་ཙམ་བསྟུན་དགོས་ཡ་རེད་ཅིག་ད་ཡོད་རེད། དངོས་གནས་བྱས་ན་མི་མང་ཟེར་མཁན་དེ་བསམ་ཚུལ་ག་རེ་འདུག་ཡི་གེ་དེ་འདྲས་བཤད་དགོས་རེད། དེ་འདྲས་བཤད་དགོས་མ་རེད། དེ་ཚོ་ཁྱེད་ཚོས་ག་རེ་བསམ་གྱི་འདུག་ཟེར་དེ་ཡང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 ་དྲི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ནི་འོ་ད་དེ་འདྲས་ཀྱི་ཐོག་ནས་མ་བཟོད་པའི་ཐོག་ནས་ཞུས་ཡིན་འདུག་ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།